གང་ལྟར་ང་ཚོ་སངས་རྒྱས་པའི་གཞུང་གི་ད་དེའི་ནང་ཚན་ན་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་ཉམས་ལེན་བྱེད་ཡག་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འོ་ད་དེ་རེད། ཨ་ནི། ད་ཁྱེད་རང་ཚོ་ད་ང་ཡང་ཡིད་ཆེས་བྱེད་ཀྱི་ཡོད་རེད་པས། ང་ཆ་བཞག་ན། ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཡག་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཉིན་ལྟར་རེ་བསམ་བློ་བཏང་གི་ཡོད། དེ་ཡིན་པས་བློ་དཔེ་ལྷོད་ལྷོད་ཅིག་ཆགས་ཡོང་གི། ཕན་ཐོགས་ཞེ་པོ་ཞིག་འདུག་ཤེས་སོང་ང་། བྱས་ཙང་ཀ་ཨ་ནི་ཏཱ་ལའི་བླ་མ་ཅིག་ག་དུས་ཡིན་ནའི་འཛུམ་ཤིག་ཤིག་བྱས་བསྡད་ཡག་དེ་ཅིག་ག་སོག་རེད། ཀྲང་ཀུ་ལ་ཟེར་བ་ཞིག་ཟེར་བྱས་ཨ་ནི་འཛུམ་ཤིག་ཤིག་བྱེད་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བ་དེ་གིས་ཨ་ནི་རང་བཞིན་གྱིས་ཕ་གིའི་སེམས་ཞི་བདེ་ཞིག་སླེབས་ཀྱི་འདུག་ག་སུ་ལ་ཡིན་ནའི་ཕ་གིའི་ཅིག་བརྩེ་བའི་བློ་ཅིག་ཡོང་གི་ཡོད་རེད། ཙང་ད་དེ་འདྲ་ཡིན་དུས་དེ་ཡང་ཨ་ནི་ཨ་འཐས་ཀྱི་འཛིན་པ་མ་ཡོང་ཡ་ཅིག་གིས་ཁོ་རང་བཞིན་གྱིས་སྟོང་བ་ཟེར་ཡ་དེ་ཞེ་པོ་ཅིག་ཁྱད་པར་འདུག་བྱས་ཙང་ཀ་ད་ཁྱེད་རང་ཚོས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། ཏཱ་ལའི་བླ་མ་ཟེར་ནས་ཁྱེད་རང་ཚོས་དད་པ་བྱེད་ཀྱི་ཡོད་རེད། ད་ཁྱེད་རང་ཚོས་ང་ལ་ཡ་དགའ་པོ་བྱས་བརྩེ་པོ་ཡོད་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཤོག་ཨ། ཤེས་སོང་ང་། ཨུ་ཚུགས་རྒྱབ་བྱས། བདུན་ཕྲག་ཁ་ཤས་རུ། དེ་ནས་ཟླ་བ་གཅིག་གཉིས་རུ་འདུག་བསམ་བཏང་པ་ཡིན། ཨུ་ཚུགས་རྒྱབ་ནས་བསམ་བཏང་ན་ཏན་ཏན་སེམས་ལ་ཡང་ཚོར་བ་གསར་པ་ཞིག་སླེབས་ཀྱི་རེད། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་ཟེར་དེ་ཞེ་པོ་ཅིག་རེད།